ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། ཨོ་དེ་དེ་རིང་ང་ར་ཅེ་ག་རེ་ད་ང་གི་བ་དེ་འདྲེ། དེ་ལ་ཁ་ལག་འདྲ་པོ་ཅིག་བཟོས་ནམ་རྒྱུན་ལོ་རྟག་པར་ཤི། ད་སོ་སོས་སོ་སོའི་བཙུགས་གི་ཡོད་ཨ། ག་རེ་ཟེར་ན་ད་ཁ་སང་རེད་སོ་སོ་དྲན་དེ་རོགས་པ་ངོ་ཤེས་པ་དེ་སྐད་བཏང་ཁ་ལག་ཟ། དེ་འདྲ་ཅན་སྐད་བཏང་ད་དེ་འདྲེ་ཅིག་གྲོ་མོ་ཅིག་དེ་བིང་ཤ་ལོ་ཅིག་དེ་ཕག་ཤ་ཅིག་དེ་བྱ་ཤ་ཅིག་ཧྥ་རའི་ཅིག་དེ་སྦྲང་རྩི་བྱས། དེ་སྒོ་ང་བྱས། སི་པན་བྱས། པད་ཚལ་བྱས། དེ་འདྲ་བྱས་ད་ཉི་མ་གཅིག་ཡིན་ན་སོ་སོའི་སྐྱིད་པོ་དང་ཐུག་ན་ཁ་སང་ལས་སོ་སོ་དྲན་གི་འདུག་དེ་ང་རང་ངོ་ཤེས་པ་ཁ་ཤས་ཁ་ཤས་ནང་ལ་སྐད་བཏང་། དེ་འདྲ་བྱས་ཏེ། ངའི་ཤུགས་ལ་མི་ཚང་མ་ལས་འདི་དང་མ་དེ་ངའི་བི་ཌིའོ་སོང་ངས་སང་ཉིན་གནངས་ཉིན་བི་ཌིའོ་ཆུང་ཆུང་ཅིག་བླུག་ཐུབ་པ་བྱེད་ཀྱི་ཡ་ཡ། དེ་ཚང་མ་བཀྲ་ཤིས་བདེ་ལེགས། ཡ་སེ་ལེ་ཌ། ཨ་ཙི་ལ་སེ་ལེ་ཌ་ནང་ལ་ཀབ་འཛུལ་ཞིག་ཨ་ལེ། ནས་པཱ་ལགས་གང་འདུག་པཱ་ལགས་ཕྱི་ལོགས་ཀྱི། པཱ་ལགས་ཕྱི་ལོགས་ཤ་དྲག་དེ་རིང་ལགས་སུ་རེད་དམ་ག་དེ་ཉོ་འདུག་ཉོ་ཤག་ཅིག་ཏུ་བི་ཌིའོ་སེམས་དང་། ངས་ད་ག་ཚིག་དེ་ཅི་ལུག་གོ་དེ་ད་ཤུ། ངས་དེ་གང་ཚུལ་ངས་བཤད་ཡང་འདི་དེ་ཡོད་དེ། ཨ་ལ་ཤུ་གུ་དེ་ལ་ཐུང་ཐུང་ཅིག་ཡོད་ས་སུ། ཨེ་འདི་ཅི་ཉན་ནི་བཤད་ཉན་ནི་བཤད་ཤེས་ཤོང་། ཤ་ཆུ། དེ་བཞིན་དེ་ཁ་ཚ་ངས་གྲོ་མོ་ཚ་འདུག་ད། གྲོ་མོ་ཚ་ནི། ལགས་སོ། ཟ་དགོས་མ་གཏོགས་སང་ཉིན། སང་ཉིན་ད་རེས་ཚལ་ལ་འབྱོར་གི་ར་རྒན། ལས། ཆུ་ཚོད་5་པ་ཡོད་ཀྱི་འབྱོར། ཨ་ལས་ཞོགས་ཀས་སྔ་པོ། མ་འབྱོར། ཨ་ཅེ་ན་འདི་ནས་འདི་ཆུ་ཚོད་ང་ཚོ་11་དང་འདི་ལ་ནི་ཕ་གི་ལ་ཆུ་ཚོད་2་སྔོན་ལ་འགྲོ་འདི་ཡོད་ར། འགྲོ་འདི་འདི་ར། ལས། ཆུ་ཚོད་དང་པོ་འགྲོ་ཆུ་ར་འདི་ནས་ནི་ཆུ་ཚོད་3་དང་ཕྱེད་ཀ་འདི་ནམ་རུ་ནང་། ཕ་གི་ལ་ལས་ཡང་ཅ་ལག་དོ་དེ་ཆེ་ན་ལས། སིམ་འདུག་ད་ཆུ་ཚོད་4་ལྷག་4་དང་ཕྱེད་ཀ། ཡོད་ལྷག་འགྲོ། རྒན་ཕ་ལམ་ཕ་གི་ལ་མང་པོ་བཞུགས་ཚར་རེད། ས་མ་རེད། ཟླ་གཉིས་མི་བསྡད་མ་མྱོང་། ཨ་ལས་ཀྲོ་རོན་ཀྲོ་ལས། ཀྲོ་རོན་ཀྲོ་ལས། ཨ་ལས་རྒན་མང་པོ་བཞུགས་ར། རྒན་མང་པོ་བཞུགས། རྒན་མང་ལ་བཞུགས་ལོ་ག་ཚོད། ལོ་1་དང་ཟླ་3་ཉི་མ་13། ཁ་ཚོ་ཡག་པོ་འདི་བརྩིས་ཡོང་དེ་རེད། ཨ་ལས་རྒན་ཟླ་བ་2། རྒྱ་གར་ནས་ཤར་རྒྱག་ཀྲོ་རོན་ཀྲོ་འགྲོ་ར་རྒན། ཤར་རྒྱག་ཀྲོ་རོན་ཀྲོ་ཡོང་། ཟླ་2་དང་ཉི་མ་1། ཕ་ཤོ་ནུ་སུ་ར་སྤྱི་ཟླ་9་པའི་གི་ཏ་རིག་27་ཡོང་པ། འདི་སྤྱི་ཟླ་11་པ་གི་ཏ་རིག་28་ཡོང་། ད་འདི་ལ་ཕལ་ཆེར་ཟླ་བ་ག་ཚོད་རེད། བཞི་དང་། ཁུ་སིམ་པོ་ཞུ་དང་། ཟླ་བ་མ་ཧང་སང་སྐྱིད་པོ་རེད། དེ་དང་དཔེ་སྐྱིད་པོ་རེད། མ་རེད་ད་རྒན་ལ་དབྱར་ཁ་སླེབས་གྲབས་བྱེད་དུས་རྒན་ལ་འགྲོ་ཡ་ འགྲོ་ཡ་ཁེ་སང་། ང་ཟླ་6་ཙམ་རེད། མ་ན་ཀི་རིང་གི་འགྲོ་བྱེད་དུས་ཚོ། བུ་གཅིག་ཡོད་ར་བུ་རེད། ཀི་ད་ཡ། རྒྱ་མི་ཚོ་ཅི་ཆུ་ཉུང་ལ་འདི་ལས་ཆུང་བ་རྒྱ་མི་ཏག་ཏག་རྒྱ་མི་འདུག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 ་ཁེ་ནེ་ཌི་ཡན་རེད་ད་ཅི་འདུག་ཁེ་ནེ་ཌི་ཡན་རེད་ད། ཅི་རེད། ནང་ལོགས་ཆུང་ཆུང་ཅི་རེད། རྒན་ཁྱེད་རང་གཉིས་མ་ཤི་ཕན་ངེས་ཡོད་མ་རེད། ཡོད་མ། རོགས་པ་ཡོད་མ་རེད། ད་དེ་རིང་ག་འདྲ་བྱུང་སོང་། སྐྱིད་པོ་བྱུང་ཡ་ཚང་མ། ཚང་མ་ཡག་པོ་བྱུང་ཨ། ཁ་ལག་ཞིམ་པོ་བྱུང་ཡ། ཁ་ལག་དཔེ་ཞིམ་པོ་དཔེ་ཞིམ་པོ་ཤ་ཁྲག་དེ་དཔེ། ཏོག་རེད་ད་ཤ་ཁྲག་དེ་ཞིམ། ཁྱོད་ཚོ། प्लेट थोकी को प्लेट आप इधर। ཌིས་པོ་ཟལ་དེ་ལ་ཡི་གེ་རེད། 我的春夏秋冬都那么深刻浪漫。救命做完有没有？觉得大众集团，口味人当有追求当这我来往的家养没有？人当的家没有，求人做完都一诺，但那种天真感觉有这念旧念里诺。